སྒོ་ནས་ཡིད་དུ་འོང་མི་འོང་གི་ཁྱད་པར་ཡོད་དེ་ཟེར་གོ་ཁ། ཨོ་ཡ། ག་ན་མ་ར་བལྟས་གོ། འགའ་ཞིག་ལ་སྒྲ་གདངས་རྩུབ་ཆེ་བའི་རྐྱེན་གྱིས་བརྗོད་པ་རྩུབ་པ་དང་། ཁ་ཅིག་ཏུ་སྒྲ་འཇམ་ཆེ་བས། ལྷོད་པའི་སྐྱོན་ཡོད་པ་ལྟ་བུ་ནི་རང་གི་མྱོང་བས་ཀྱང་རྟོགས་ནུས་ལ་ཟེར་གོ་ནོ། འདི་རྩོམ་པ་པོ་བཤད་གོ་ནོ་རེད་གོ། འོག་ནས་འབྱུང་བ་ལྟ་བུ་ཡི་གེའི་སྲོག་ཆེན་དབྱངས་ལྡན་རྣམ་བཅད་ཅན་དང་བརྩེགས་པ་རྣམས་ལྗི་བ་དང་། དེ་ལས་ལྡོག་པ་རྣམས་ཡང་བ་ཡིན་པའི་གནད་ཀྱིས་ཡི་གེའི་ཕན་ཚུན་ཕྲད་ཚུལ་ལས། བརྗོད་དཀའ་སླ་དང་སྙན་མི་སྙན་གྱི་ཁྱད་པར་དུ་མ་ཞིག་ཚིགས་བཅད་སོགས་བཀླགས་པའི་ཚེ་རང་གི་ཉམས་མྱོང་ལས་ཤེས་པར་བྱས་ནས། སྒྲ་རྩུབ་ཆེ་ན་ཅི་རིགས་ཡང་བར་བསྒྱུར། འཇམ་ཆེ་ན་རྩུབ་པ་ཅི་རིགས་གང་འོས་སུ་བསྣན་ནས། འཇམ་རྩུབ་འདྲེས་མ་དང་འཇམ་པ་ཤས་ཆེ་བ་བྱས་ན་ལེགས་ཤིང་། ཡང་ཁྲོ་བོའི་བསྟོད་པ་སོགས་ལ་སྒྲ་གདངས་རྩུབ་པ་ཤས་ཆེ་བར་བྱས་ན་ལེགས་པ་སོགས། མདོར་ན་ཚིག་སྦྱོར་དེ་ཉིད་ངག་ཏུ་བརྗོད་པའི་ཚེ་རྣ་བར་སྙན་པ་ཞིག་བྱུང་ན་ཇི་ལྟར་ཡང་ཡོན་ཏན་དུ་འགྱུར་ལ། དེ་ལས་ལྡོག་ན་སྐྱོན་དུ་འགྱུར་རོ་ཟེར་གོ་ནོ་ག། ད་ལྟ་འུ་ཆོས་དེར་ཡ་དཔེར་ན། འདི་ཉམས་ལྡན་གྱི་རྒྱན་གྱི་ནང་མར་ར་སོང་ན་སྙིང་རྗེ་གི་ཉམས་ཡོད་གི་མོ། ཨ་ལེ། ད་དཔེ་འཇོག་རྒྱུ་ན་ཅི་ཧའོ་ད་སྙིང་མ་རྗེ་ཟེར་གྱི་ཚོ་ད་ཧའོ་ཀ་སྙིང་མ་རྗེ་གང་གི་དཀའ་བོ་ཁུ་ཟེར་དུས་སེམས་ཀྱི་གཏིང་ན་བ་གི་དེ་མོ་བཟོ་གི་མོ། ད་དེ་མོ་ཟིག་ཡོད། མར་ར་སོང་ན་འདི། རྒྱ་གར་ལྟ་བུ་ཟིག་ན་རྒྱལ་པོ་འདས་སོང་ན་ད་བཙུན་མོ་ར་ལྷ་ན་གསོན་པའི་གོ་ཁ། དེའི་སྣང་ཚུལ་དེ་ད་སྙིང་རྗེ་གི་ཉམས་ཟིག་དེ་དེའི་ནང་དུ་བྲིས་ཡོད་མོ། ཨ་ཡ། དེ་བཞིན་ནི་སྐབས་དེ་དང་འབྲེལ་ངེས་ཤེས་འདི་ནས་རི་མོ་སློབ་མ་སྔོན་མ་ཆེན་འཁྲབ་སྟོན་ཡིན་ནོ་རེ་དང་ངེས་ཤེས་སྟོན་ཡ། དེ་ནས་ཡང་དྲག་ཤུལ་གྱི་ཉམས་ལྟ་བུ་ཟིག་ཡིན་ན། སྟན་ཀ་ར་འཇིགས་སྡེ་གཉིས་ཀྱི་ཆུང་མ་རྩ་ལས་ར་རྒྱག་རེས་ཡེད་གོ་ནོ་དེའི་སྐབས་ལྟ་བུ་ཟིག་ཧ་ཅང་བ་གི་སྒྲ་གྲུབ་ནས་ཨ་ལ་སྒྲ་དྲག་ནས་བ་གི་དེ་མོ་རེད་མོ། ད་གཅིག་གི་གཅིག་བ་གི་ཁྱོ་ཤུག་ང་གསུམ་གི་འཐབ་རྩོད་འཛིན་གོ་ནི་སྐབས་དེ་སྒྲ་ཧ་ཅང་དྲག་མོ་རེད། དེ་དོན་གི་ཞིག་སྐད་ཆ་རྒྱུན་ལྡན་གི་བཤད་གོ་ནི་ར་དེ་རེད་ད། སྒྲ་གཅིག་ཡིན་རུང་ཨ་ར་དོན་གི་སྟེང་ནས་མི་འདྲ་བ་མང་ཡོད་ནི་རེད། སྒྲ་གཅིག་ཡིན་རུང་དཔེར་ན་རྒྱུན་དུ་ཞིག་ཨ་རོ་ཟེར་གོ་གི་མོ། རྒྱ་གི་འུ་ཆོ་ཨ་ལོ་ཟེར་ག། རྒྱ་གི་ཨ་ལོ་ཟེར་གོ་ནོ་ཁུར་ཆེ་ཨ་རོ་ར་དེ་རྒྱ་གི་མི་འཁྱོང་གི་མོ། དེའི་དོན་གི་ད་ཨ་ལོ་འུ་ཆོས་རྒྱུན་དུ་ཞིག་ཞིག་ག་འབོད་གོ་དེ་ཨ་རོ་ཟེར་གི་མོ། ཨོ་ལེ། དེའི་དོན་གི་ད་རྒྱ་གི་ཨ་རོ་མ་འཁྱོང་ཨ་ལོ་ཟེར་དང་ད་མྱིང་ཨ་ལོ་ཆགས་འདུག་ཟེར་དང་ད་འུ་ཆོ་དཔེ་བླངས་ནི་རེད། ད་དཔེ་བླངས་དགོས་དོན་མེད་གི་ད། འུ་ཆོ་འབོད་སྟངས་ད་འུ་ཆོ་ཁུར་ཆེ་འུ་ཆོ་མྱིང་ང་སྦྱར་བཏང་རེད། ཨ་ལོ་ཆགས་ཟེར་རྒྱུ་ག། དེ་དབྱིན་ཇི་ལ་ཁ་ན་ཧ་ལོ་ཟེར་གོ་གི་མོ། དེ་ར་གཅིག་ར་གཅིག་རེད། འོན་ཀྱང་ཨ་རོ་ཞེས་པ་དེ་སྒྲ་གཅིག་རེད་དྲ། དོན་གི་ལ་ཁ་ནས་འགྱུར་བ་མང་ང་ཟིག་གི། དོན་ཚིག་གི་ལ་ཁ་ནས་མི་འདྲ་བ་མང་ང་ཟིག་སྒྲའི་ལྗིད་ཡང་ར་སྒྲའི་འཇམ་མཉེན་ར། སྒྲའི་ཆེ་ཆུང་ར་དེ་ལ་ཁ་ནས་དོན་སྟོན་ཚུལ་མང་ང་ཟིག་ག། ཨ་ལེ། དཔེར་ན་ཞིག་ཨ་རོ་ཟེར་གྱི་ན་ཧ་ཅང་ཞི་འཇམ་གི་སྒོ་ནས་དེ་རེད་ལ་ཟེར། ཨ་རོ་ཟེར་གྱི་ན་འདུག་ཐབས་གི་ཕྱོགས་ཅན་གོ་རེད་ལ། རེད་ལ། ཨ་རོ་ཟེར་གྱི་ན་ཆ་མི་ཙི་ག་བ་གི་ཅིག་ལམ་འགྲོ་གོ་ནོ་དེ་མོ་ཟིག་རེད་མོ། ཨ་རོ་ལམ་འདི་གང་ཆི་གི་འགྱོ་གོ་ནི་ཟེར་གྱི་ན་འདྲ། དེ་མོ་ཡོད་ཁ། ཡང་ན་ཨ་རོ་ཟེར་གོ་དུས་སོ་ཐག་རིང་ནོ་དེ་སྟོན་གི་མོ། ཨ་རོ་ཟེར་གོ་དུས་སོ་ཤུབ་ཤུབ་རྒྱག་ན་འདུག་གོ་དེ་རེད། དེ་ཨ་རོ་གཅིག་ཡིན་རུང་ཨ་ར་སྒྲའི་ལྗིད་ཡང་ར། ཤུགས་ཆེ་ཆུང་ར། འཇམ་རྩུབ་ར་དེ་ལ་ཁ་ན་ད་ཕ་རོལ་ལ་སྤྲོད་གོ་ནོ་དོན་དེ་མི་འདྲ་གི། དེ་མོ་ཟིག་རེད་ལ། དེའི་རྒྱུ་མཚན་གི་ད་འདི་ན་བཤད་གོ་ནོ་ར། ད་སྒྲ་དྲག་ཞན་ཡིན་ན་འདྲ་འཇམ་རྩུབ་ཡིན་ན་འདྲ་འདི་ཞེ་གི་གཟབ་གཟབ་ཡེད་དགོ་གི། ད་ད་བར་འུ་ཆོ་སྟོན་མཚོན་ཡོང་རྒྱུ་ན་འུ་ཆོས་ད་བར་སྙན་ངག་འབྲི་གོ་ནོ་དེ་ཐམས་ཅད་གོ་གཟབ་གཟབ་ལྟར་ཡེད་ཐུབ་གོ་ནི་མ་རེད། དེ་དོན་གི་འདི་གཞུང་ལུགས་ཟིག་རེད། འུ་ཆོས་ངེས་པར་འདི་ལྟ་དགོ་གི། གཞུང་ལུགས་འདི་འུ་ཆོ་བོད་གི། ད་སུམ་རྟགས་དག་གསུམ་ཡིན་ན་འདྲ་བརྡ་སྤྲོད་གི་ནང་སྲོལ་རྒྱུན་གི་བ་གི་དེ་ཆེས་ཉུང་བཅུད་ཙམ་ར་ཆོག་དེ་མ་ར་དེ་བརྒྱུད་ལས་ཡོང་ནི་རེད། ད་ལྟ་རྩོམ་ཟིག་བྲིས་ན་རྒྱ་སྐད་གི་བཤད་ཚུལ་དེ་བོད་སྐད་ལྟར་བྲིས་བཏང་ན་ད་ཕ་རོལ་ལ་གི་གོ་རྒྱུ་མེད་གི། ངས་དེ་ཞིག་ཁྱེད་རྣམ་པ་བཤད་གོ་ནོ། ད་ངས་རྩོམ་བྲིས་ནོ་ཨ་ལགས་དོར་ཞི་ར་ཨ་ཁུ་དཔའ་རིས་སངས་རྒྱས་གཉིས་ཀྱིས་མི་གོ་གི། ད་ང་འགྱུར་སོང་ནི་རེད། ད་ཁྱེད་རྣམ་པས་བྲིས་ནོ་ངས་ཡང་མི་གོ་ན་ཐང་ནམ་ཟིག་ཕལ་ཆེར་གོ་རྒྱུ་མ་རེད། མི་གོ་གི། ལེགས་བཤད་བྲིས་ནོ་རེད་དོ། ངོ་མ་ཙི་གེ་ཟིག་ཁག་པོ་རེད། དེ་ལ་ཁ་ན་ཆི་ཟིག་མཚོན་གོ་གི་ཟེར་ན་ད་འུ་ཆོ་ཙི་གེ་ཟིག་ཉམས་གོ་ནོ། ཨོ་ལེ་དེ་ཙི་གེ་ཟིག་མཚོན་གི། དེའི་རྒྱུ་མཚན་གི་འདི་ངེས་པར་གཟབ་གཟབ་ཡེད་དགོས་རྒྱུ་རེད། འདི་འུ་ཆོས་ཕྱིར་གོ་ནི་རེད། ད་རྩོམ་ཟིག་བྲིས་བཏང་ན་འོ་ད་རང་གི་ཁ་སང་དེ་རིང་རྩོམ་འབྲི་གོ་ནོ་ད་དཔེར་ན་ཉེ་རབས་གསུམ་པ་ལ་སོགས་པ་དེ་མོ་རྩོམ་འབྲི་གོ་ནོ་དེ་ཞིག་འདང་རྒྱག་རྒྱུ་ཡོད་གི། དེའི་ནང་ན་ལེགས་ཆ་ར་མང་ང་ཟིག་ཡོད་ནི་རེད། ཞན་ཆ་ར་མང་ང་ཟིག་ཡོད་ནི་རེད། ཐམས་ཅད་གོ་བ་གི་ལེགས་ཆ་རེ་ཟ་རྒྱུ་ན་མི་འགྲིག་གི། དེ་སློབ་གྲོགས་རྣམ་པ་གི་དེ་བླང་དོར་དུ་ཡེད་ཐུབ་དགོས་རྒྱུ་རེད། ཨ་ཡ་དེ་ཞུ་ནས། སྤྱིར་སྙན་ངག་གི་ཚིག་སྦྱོར་ལ་རབ་དང་དོན་གསལ་གཉིས་ཀྱི་ཡོན་ཏན་ཏེ། རབ་དང་ར་དོན་གསལ་ཟེར་གོ་ནོ་ཐུན་མོང་མ་ཡིན་པའི་རྒྱན་གྱི་ནང་གི་ནང་གསེས་གཉིས་རེད། སྦྱོར་བ་རབ་དང་མཉམ་ཉིད་དང་སྙན་དང་ཤིན་ཏུ་གཞོན་པ་དང་ཟེར་གོ་ལ། ཨ་ཡ་དེའི་ནང་གི་བརྗོད་འདི་རབ་དང་ར་དོན་གསལ་ཟེར། རབ་ཏུ་དང་བ་ཟེར་ན་རེད་མོ། དོན་གསལ་བ་ཟེར། དོན་གསལ་བ་ཟེར་གོ་ནོ་བརྗོད་བྱའི་དོན་ཧ་ཅང་གསལ་བོ་ཡིན་ནོ། ཨོ་དེ་གཉིས་ཀ་གི་ཡོན་ཏན་ཏེ། རྩོམ་གཤིས་སྙན་ལ་ཁ་གསལ་བ་ནི་ཡོན་ཏན་ཆེན་པོ་ཡིན་ཏེ་ཟེར་གོ་ནོ། འདི་རྒྱུགས་ཆེ་བ་ཡིན་ནི་རེད་གོ། ཨ་ལེ། ངག་སྦྱོར་ནི་དོན་དེ་ཉིད་གོ་བའི་ཆེད་དུ་ཡིན་པས། དོན་གསལ་བར་སྟོན་པ་ནི་ཚིག་སྦྱོར་གྱི་ཡོན་ཏན་ཡིན་པ་མ་ཟད། རྒྱ་གར་ལྷོ་ཕྱོགས་པའི་སྙན་ངག་ཀྱང་འདི་ཉིད་གཙོ་བོར་བྱེད་པ་ཡིན་ནོ་ཟེར་གོ་ནོ་ཀ། ཨོ་ཡ། ཁ་གསལ་བ་ཡིན་ནོ། སྙན་པ་ཁ་གསལ་བ། ཕ་རོལ་བ་གིས་བལྟས་ན་བ་གི་དོན་བདེ་བླག་གི་གོ་ཐུབ་ནོ་དེ་མོ་ཡིན་དགོས་གི་ཟེར་གོ་ནི་རེད། དེས་ན་རྒྱ་གར་དུ་སློབ་དཔོན་ཀླུ་སྒྲུབ་ར། ཟླ་གྲགས། དཔའ་བོ་སོགས་ཀྱི་གཞུང་རྣམས་ཀྱང་ཡོན་ཏན་དེ་དང་ལྡན་པ་ཡིན། ད་སློབ་དཔོན་དཔའ་བོ་འདི་རྒྱ་གར་ལྷོ་ཕྱོགས་པ་གི་དེའི་གྲུབ་མཐའ་དེའི་གཙོ་བོ་རེད་ལ། དེའི་རྒྱུ་མཚན་གྱིས་ད་འདི་རྒྱུགས་ཆེ་བ་རེད་ཟེར་གོ་ནོ་འདི། སློབ་དཔོན་དཔའ་བོ་སོགས་ཀྱི་གཞུང་རྣམས་ནི་ཡོན་ཏན་དེ་དང་ལྡན་པ་ཡིན་ཞིང་། བོད་དུ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ར། དེ་འཕྲོ་ནས་ཀུན་མཁྱེན་ཀློང་ཆེན་པ། དེ་འཕྲོ་ནས་རྗེ་ཙོང་ཁ་པ། བོ་དོང་པ། འདི་ལ་སོགས་པ། ད་རྒྱལ་དབང་སྐལ་བཟང་རྒྱ་མཚོ། པཎ་ཆེན་དཔལ་ལྡན་ཡེ་ཤེས། སྡེ་དགེ་མི་ཕམ་རྣམ་རྒྱལ་ལ་སོགས་པ་གི་གསུང་རྩོམ་ཁ་ལྷོད་པ་རེད་ཟེར་གོ་ནི་རེད། ད་གོང་ནས་བཤད་གོ་ནོ་དང་བ་དང་ཡང་ན་རབ་ཏུ་དང་བ་དང་དོན་གསལ་བ་འདིའི་ཁྱད་ཆོས་དེ་ཤུགས་ཆེ་གི་ཟེར་གོ་ནི་རེད། མི་རྣམས་ཀྱི་ཁ་ཅིག་རྩོམ་གཤིས་ཚིག་དྭངས་ཤིང་གསལ་བ་ལ་དགའ་བ་ནི་ལྷོ་ཕྱོགས་བེ་དར་པའི་ཉམས་འདོན་ལུགས་ལ་མོས་པའི་བག་ཆགས་ཅན་ཡིན་ཟེར་གོ་ནོ་ཀ། མྱི་ལ་ལ་ཟིག་ཁ་གསལ་བ། དེ་འཕྲོ་ནས་ཚིག་རབ་ཏུ་དང་བ་དེ་མོ་ལ་དགའ་གི་ཟེར། དེ་གང་གི་བག་ཆགས་རེད་ཟེར་གོ་ནི་རེད་ཟེར་ན། རྒྱ་གར་ལྷོ་ཕྱོགས་ཀྱི་བེ་དར་པ་ཟེར་གོ་ནི་ལྷོ་ཕྱོགས་རེད་ལ། རྒྱ་གར་ལྷོ་ཕྱོགས་དཔའ་བོ་གི་ལུགས་དེ་ལ་དགའ་བ་ནི་རེད་དེ་ཟེར། དེའི་གྲུབ་མཐའ་གི་གཞི་སྐྱོང་བ་རེད་ཟེར་གོ་ནི་རེད། ཡང་ཁ་ཅིག་རྩོམ་གཤིས་དེ་ཧ་ཅང་གོ་སླ་བ་མ་ཡིན་པར་ཅུང་ཟད་ཁ་དམ་པའི་ཚིག་སྦྱོར་ལ་དགའ་བ་ནི། ཤར་ཕྱོགས་གོ་ཏྲ་བའི་སྙན་ངག་གི་ཉམས་འདོན་ལུགས་ལ་དགའ་བའི་རིགས་ཡིན་ཞིང་། དཔེར་ན་རྒྱ་གར་དུ་སློབ་དཔོན་ཙནྡྲ་གོ་མིའི་གསུང་ཕལ་ཆེར་དང་། མཁན་ཆེན་ཞི་བ་འཚོ། ཆོས་རྒྱལ་དགེ་བའི་དབང་བོ། དེ་འཕྲོ་ནས་སློབ་དཔོན་ནག་མོ་ཁོལ་ལ་སོགས་པ་གི་གསུང་རྩོམ་ལྟ་བུ། ད་རྒྱ་གར་ཤར་ཕྱོགས་པ་གི་གྲུབ་མཐའ་གི་གཙོ་བོ་སློབ་དཔོན་ནག་མོ་ཁོལ་ཡིན་མོ། ཨ་ཡ། ད་དེའི་རྗེས་འབྲང་བ་ཡིན་དང་ནི་རེད། ཁ་ཅིག་དེ་ལ་དགའ་གོ་ནོ། བོད་དུ་མཁས་གྲུབ་རྗེ། དེ་འཕྲོ་ནས་རྒྱལ་དབང་བློ་བཟང་རྒྱ་མཚོ། བོད་མཁས་པ། རིན་སྤུངས་པ། འོ་ད་འདི་ལ་སོགས་པ་གི་རྩོམ་ལྟ་བུ་རེད། དེ་དང་ན་བོད་ཀྱི་ནང་ན་ར་ཁ་དམ་ལྷོད་ཡོད་ཁ། དེ་ན་ད་འདི་འུ་ཆོ་བོད་ཀྱི་ནང་གི་ཡང་སྲོལ་རྒྱུན་གྱི་སྙན་ངག་འབྲི་མཁན་རྣམས་གི་ཟེར་རྒྱུ་རེད་ལ། ཨོ་ལེ། སྙན་ཚིག་གསུང་རྩོམ་རྣམས་གི་ད་ཁྱད་ཆོས་དེ་རེད། ཁ་དམ་ལྷོད་གཉིས་ཀ་ཡོད་གི། འོ་ན་དེང་རབས་མཚོན་ཡོང་ན་ད་ཞིག་ཞིག་ལྟ་ན་རང་མོས་སྙན་ངག་འབྲི་གོ་ནོ། དེའི་ནང་ན་ར་ཡང་ཁ་དམ་ལྷོད་གཉིས་ཡོད་གི། ཡིན་ནམ་ན་འདི་ཚིགས་བཅད་ལ་སྙན་ངག་འཇོག་དགོས་ནི་ངེས་པ་མེད་གི། ལྷུག་རྩོམ་ཡིན་ན་འདྲ། ད་ནི་རང་མོས་སྙན་ངག་ཡིན་ན་འདྲ། ནི་ཐམས་ཅད་གོ་ར་ཁ་དམ་ལྷོད་གི་ཁྱད་པར་དུ་ཡོད་གི་ཟེར། ད་ན་ད་འུ་ཆོ་སྔོན་ཆད་ཡོད་གི། དེང་སང་གི་ནི་ཡོད་གི། འདི་སློབ་གྲོགས་རྣམ་པ་གི་ཁ་སང་དེ་རིང་འུ་ཆོས་འབྲི་གོ་ནོ་གི་ན་གཞོན་གི་རྩོམ་པ་པོ་ཆ་བོ་གི་འབྲི་གོ་ནོ་ཅིག་བལྟས་ར། དེའི་ནང་ན་ར་ཁ་དམ་ལྷོད་ར་དུ་ཡང་ཁྱད་པར་ཡོད་ནི་རེད། དེ་འཇོག་གི་དུ་ཡོད་ནི་རེད། དེ་དག་ཀྱང་ཕལ་ཆེ་བའི་དབང་དུ་བྱས་པ་ཡིན་གྱི། མཐའ་གཅིག་ཏུ་མ་ངེས་པ་མེད་ཟེར་གོ་ནོ་ག། ལེའུ་གཉིས་པའི་སྐབས་ནས་འབྱུང་བའི་རབ་བརྟག་དང་ཕུལ་བྱུང་སྦྱར་བ། འགལ་བའི་རྒྱན། བསྙོན་དོར་གྱི་རྒྱན་སོགས་འཁྱོག་བརྗོད་ཀྱི་རྒྱན་དུ་མའི་ཉམས་ཅི་རིགས་སུ་བསྲེས་ཏེ། རྩོམ་པ་ཕལ་ཆེར་ཤིན་ཏུ་སྙན་པ་ཡིན་ཀྱང་། ཁ་ཅུང་ཟད་དམ་པ་འབྱུང་ཟེར་གོ་ནོ། ད་མ་ར་སོང་ན་སྦྱར་རྒྱན། སྦྱར་རྒྱན་ལྟ་བུ་ནི་ཙི་གེ་ཁ་དམ་པོ་རེད། ད་སྒྲ་གཅིག་གིས་དོན་གཉིས་སྟོན་གོ་ནོ་རྒྱུ་མཚན་གི་ཁ་དམ་པོ། དེ་ད་ཁིར་གེ་དངོས་ཤུགས་གང་རུང་གི་གོ་བ་ལེན་རྒྱུ་ཟེར་ན་ར་ཆོག་གི། ཡང་ན་དཔེ་ར་དོན་གཉིས་ཀ་གི་ཁྱད་པར་ཟེར་ན་ར་ཆོག་གི། ཁིར་གེ་དེ་གི་སྒྲ་གཅིག་གིས་དོན་གཉིས་རེ་བསྟན་ནས་འགྱོ་གོ་ནི་རེད། གཉིས་རེ་གསུམ་རེ་བསྟན་ནས་འགྱོ་གོ་ནི་རེད། དེའི་དོན་གི་ད་ཁིར་གི་དེ་ཅན་གོ་ཡང་དེ་ཁྱད་ཆོས་དེ་ཁ་དམ་པ་ཙི་གེ་བཞུགས་གི་ཟེར་གོ་ནོ་ག། ཨ་ལ་འདི་ཐམས་ཅད་གོ་ཅི་གཞུང་ལུགས་དུ་རྩོམ་ན་དེ་ཁིར་གི་ད་ཐབས་དང་ཁྱད་ཆོས་ཅི་ཟིག་ཡོད་གི་དེ་བཤད་གོ་ནི་རེད། དེ་ནས་ཚིག་ལྷུག་སྙན་ངག་བཤད་པ། ད་འདི་ཁྱེད་ཚོ་རང་རང་གི་མ་ར་སོང་བ་ཅིག་བལྟས། དེ་ནས་དྲུག་པ་སྤེལ་མ་ཞེས་བྱ་བ་སྙན་ངག་བཤད་པ། སྤེལ་མ་ཞེས་བྱ་བའི་སྙན་ངག་བཤད་པ་ཟེར་གོ་ནོ། འདི་རགས་རིམ་ཙམ་ཟིག་བལྟས་ར། ད་ཚིགས་བཅད་ལྷུག་སྤེལ་མ་གཉིས་ཀ་དེ་བཤད་གོ་གི། དེ་ར་རགས་རིམ་ཙམ་ཟིག་བལྟས། དེ་ནས་འདི་ས་ནས་བརྒྱད་པ་འོ་ཁ། གུག་རྟགས་ནང་གི་བརྒྱད་པ། སྐད་རིགས་བཞི་བོ་དེའི་རང་བཞིན་བཤད་པ་ཟེར་གོ་ནོ་འདི་རང་རང་གི་ངེས་པར་བལྟས། དེ་ནས་དགུ་བ། སྐད་རིགས་བཞི་བོ་དེའི་སྒོ་ནས་བརྩམས་པའི་སྙན་ངག་གི་མཚན་ཉིད་ངོས་འཛིན་པ་ཟེར་གོ་ནོ་ག་རགས་རིམ་ཙམ་ཟིག་བལྟས་ར་ཆོག་གི་ར། སྐད་རིགས་བཞི་བོ་གི་རང་བཞིན་བཤད་པ་ཟེར་གོ་ནོ་ག་ཤེས་ཆོག་གོ། སྐད་རིགས་བཞི་བོ་དང་དེའི་ཁྱད་ཆོས་ལ་སོགས་པ་དེ་ཅིག་ཤེས་ཆོག་ཨོ་ཡ། དེ་ཡི་སྟེང་ན་ཆི་ཐུན་གཉིས་པ་གི་སྟེང་ནས་འདི་ལྟ་ཡ། དེ་རིང་གི་ཐུན་གཉིས་པ་སྤྱིའི་ཐུན་སློབ་ཐུན་དྲུག་པ་རེད་མོ། སྙན་ངག་གི་རྒྱན་སྤྱིར་བཤད་པ་ཟེར། ད་འདི་ས་བཅད་གསུམ་པ་ཡིན་ན། ས་བཅད་གསུམ་པ་སྙན་ངག་གི་རྒྱན་བཤད་པ་ཟེར། དེ་ནས་སྙན་ངག་གི་རྒྱན་གྱི་དབྱེ་བ་བཤད་པ། དེ་ནས་ཐུན་མིན་གྱི་རྒྱན་བཅུ་བཤད་པ་ཟེར། འདི་མོ་ཟིག་གི་ནང་དོན་གསུམ་ཡོད་གི། ད་སྙན་ངག་གི་རྒྱན་སྤྱིའི་གོ་དོན་ལ། སྙན་ངག་མཛེས་པར་བྱེད་པ་ཡི་ཆོས་ནི་རྒྱན་ཞེས་བྱ་བར་བརྗོད་ཟེར་ཡོད་ཁ། ཨོ་ལེ། སྙན་ངག་མཛེས་པར་བྱེད་པ་ཡི་ཆོས་ནི། ཆོས་ཞེས་པ་འདི་ནས་དངོས་པོ་རེད་མོ། ཨོ་ལེ། སྙན་ངག་མཛེས་པར་བྱེད་པ་ཡི་ཆོས་ནི་རྒྱན་ཞེས་བྱ་བར་བརྗོད་ཟེར། ད་འོ་ད་སྙན་ངག་མཛེས་པར་བྱེད་ཀྱི་གོ་གི་ཆོས་དང་ཡང་ན་དངོས་པོ་དེ་ལ་རྒྱན་ཟེར་ར་དུག་ཟེར་རེད་མོ། ཞེས་པ་ལྟར། འདི་ད་དཔེ་ཆ་ངོས་ན་ཡོད་གི། ད་ངས་འདི་ཟིན་བྲིས་འདི་ཁ་ཚང་བའི་ཆེད་དུ་བྲིས་བཏང་ནོ་མ་གཏོགས། བརྗོད་བྱའི་ནང་དོན་ཕུན་སུམ་ཚོགས་པ་དེ་རྗོད་བྱེད་ཀྱི་ཚིག་སྦྱོར་དང་བརྗོད་ཚུལ་གྱི་རྣམ་པ་མི་འདྲ་བ་སྣ་ཚོགས་ཀྱིས་མཛེས་པར་ཕུལ་པ་ནི་སྙན་ངག་མཛེས་བྱེད་ཀྱི་རྒྱན་ཡིན་ཟེར། ད་སྙན་ངག་གི་རྒྱན་དེ་ར་གོ་དོན་འཇོག་སྟངས་གི་ལ་ཁ་ནས་ཅིག་ཙི་གེ་ཟིག་མི་འདྲ་བ་ཁྱད་པར་ཙ་ག་ཙི་གེ་ཡོད་ནི་རེད། ད་དཔེ་འཇོག་རྒྱུ་ན་འདི་དཔལ་དོན་གྲུབ་རྒྱལ་ལྟ་བུ་ཡིན་ན་འདི་སྙན་ངག་གི་རྒྱན་ཞེས་པ་ལ་འདི་གི་མཚན་ཉིད་འདི་བཞག་གོ། འདི་ཚོ་ཙི་གེ་ཟིག་ཟེར་གོ་ནི་རེད། འཛིན་བདེ་ནི་ཁ་གསལ་ནི་དེ་མོ་རེད། བརྗོད་བྱའི་ནང་དོན་ཕུན་སུམ་ཚོགས་པ་དེ་རྗོད་བྱེད་ཀྱི་ཚིག་སྦྱོར་དང་བརྗོད་ཚུལ་གྱི་རྣམ་པ་མི་འདྲ་བ་སྣ་ཚོགས་ཀྱིས་མཛེས་པར་ཕུལ་པ་ནི་སྙན་ངག་མཛེས་བྱེད་ཀྱི་རྒྱན་ཡིན་ཟེར་གོ་ནོ། ཟིན་བྲིས་འདེབས་རྒྱུ་མང་མེད། འོ་ཡ། ད་ནི་ཕྱིར་སྐོར་རེ་དཔེ་ཆའི་ངོས་དེ་གོ་འདི་ཁྲིད་དང་། སྙན་ངག་མཛེས་པར་བྱེད་པ་ཡི་ཆོས་ནི་རྒྱན་ཞེས་བྱ་བར་བརྗོད། རྗོད་བྱེད་ཚིག་གི་སྙན་ངག་དེ་ཉིད་མཛེས་པར་བྱེད་པ་ཡི་ཆོས་རྣམས་ལ་ནི་སྙན་ངག་གི་རྒྱན་ཞེས་བྱ་བར་བརྗོད་པ་ཡིན་ཏེ་ཟེར་གོ་ནོ་ཀ་ཡིན་ཟེར་ནོ་ཀ་ཁན་སེ། ད། རྒྱན་གྱི་ངོས་འཛིན་རེད། དཔེར་ན་སྐྱེས་བུ་རང་བཞིན་གྱིས་གཟུགས་བཟང་བ་དེ་ཉིད་མཛེས་བྱེད་ཀྱི་རྒྱན་མེ་ཏོག་གི་ཕྲེང་བ་དང་གོས་རྒྱན་སོགས་ཕུན་སུམ་ཚོགས་པས་སྤྲས་པ་ན་སྔར་ལས་ཀྱང་ཆེས་ཆེར་མཛེས་པར་འགྱུར་བ་བཞིན་དུ། བརྗོད་བྱའི་དོན་ཤིན་ཏུ་བཟང་བོ་རྣམས་རྗོད་བྱེད་ཀྱི་སྙན་ཚིག་ཕུན་སུམ་ཚོགས་པའི་སྒོ་ནས་བརྗོད་པ་ན་རྣ་བར་སྙན་ཞིང་། བསམ་གྱིན་ཡིད་དུ་འོང་བའི་ཉམས་སོགས་ཉམས་དང་འགྱུར་བ་ཁྱད་པར་ཅན་ཐོན་པར་བྱེད་པའི་ཆ་ནས་རྒྱན་ཟེར་ནི་ཡིན་ཟེར་གོ་ནོ་ཀ། ད་གོང་ནས་བཤད་དང་སྙན་ངག་གི་ལུས་ཞེས་པ། ཨོ་སྐྱེ་བོ་ཟིག་གི་ལུས་ལྟ་བུ་རེད་ཟེར་དང་མོ། ཨོ་ཡ། སྐྱེ་བོ་ཟིག་གི་ལུས་ལྟ་བུ་རེད་ཟེར་ན་ད་རྒྱན་ཡིན་ན་ད་ལུས་དེ་ལ་རྒྱན་ཆ་ཡིན་ཚུལ་འདོགས་གོ་ནོ། ཨོ་ད་ལྟ་བུ་ཡིན་གྱི་ན་ད་འདི་ནས་བཤད་གོ་ནོ་སྙན་ངག་གི་རྒྱན་འདྲ་སྙན་ངག་གི་ལུས་བཤད་གོ་ནི་རེད་དྲ། དཔེ་འཇོག་ས་བོ་འུ་ཟོ་གང་ཟག་མྱི་ཟིག་ག་དཔེ་བཞག་ཡི་ད་དང་ཨེ། ད་ལུས་དང་རྒྱན་ཟེར་གོ་གི། དེ་མི་གོ་རྒྱུ་མེད་གི། རྒྱུན་ལྡན་གྱི་ཁྱོས་སྐད་ཆ་བརྗོད་ན་ཆོག་འཆད་ན་ཆོག་ཡང་ན་ཁྱོས་བྲིས་ན་ཆོག་དེ་ལ་ཚིག་གི་རྒྱན་ཆ་ཡིན་ཚུལ་ཟིག་གོ་དགོས་གི་ཟེར། ཡང་མངོན་བརྗོད་ལ་སོགས་པ་མང་བ་གི་སྤུངས་དྲགས་ན་ཡག་པ་མ་རེད། ཨོ་ཡ། ད་ཅི་ཞིག་ལ་སྙན་ངག་གི་རྒྱན་ཟེར་གི་ཟེར་ན་འདི་རེད། ད་ཚིག་རྐང་གཉིས་ཀྱི་ཅི་གོ་དོན་བཤད་ལས་བཞག་གོ་ཁི་ར། གཙོ་བོ་རང་གི་སྙན་ངག་གི་རྒྱན་ཞེས་པ་དེ་ཆི་མོ་ཟིག་རེད་ཟེར། ཁྱོད་རང་གི་བློ་ངོ་ནས་གཅིག་བཟུང་ངས་དེ་འཕྲོ་ཧ་རི་ལ་བཤད་ཀྱི་ཟིག་ཡོད་དུས་ས་དོ་ད་འགྲིག་གོ་ནི་རེད། ད་འདི་ནས་བློ་ནས་བ་གི་ཅིག་དོན་དང་ན། ཨོ་སྙན་ངག་གི་རྒྱན་ཞེས་པ། སྙན་ངག་མཛེས་པར་བྱེད་པ་ཡི་ཆོས་ནི་རྒྱན་ཞེས་པ་རེད་ཟེར་བཏང་ན་ཁྱོད་རང་གི་གོ་བ་ཆེན་པོ་ཡོད་ལོན་ཡོད་མེད་མི་ཤེས། གཙོ་བོ་ཁྱོད་རང་གི་གོ་བ་ལོན་རྒྱུ་དེ་རེད། དེ་ནས་སྙན་ངག་གི་རྒྱན་གྱི་དབྱེ་བ། ད་རྩ་བའི་དབྱེ་བ་འདྲ་འདྲ་བོ་འདི་མོ་ཟིག་གི་གཉིས་ཡོད་གི། དེ་ལ་ལྷོ་ཤར་ཐུན་མོང་དང་ཐུན་མོང་མིན་པ་རྣམ་པ་གཉིས་ཟེར། རྩ་བ་གི་ནང་ནས་དེ་གསུངས་ཡོད་གི། འུ་ཆོ་དཔེ་ཆ་ངོས་ན་རེ་ཡོད་གོ། འདི་འབྲི་མི་དགོས། དེ་ལ་ལྷོ་ཤར་ཐུན་མོང་དང་ཐུན་མོང་མིན་པ་རྣམ་གཉིས་ལས་ཟེར་གོ་ཁ། སྔ་མ་ལེའུ་གཉིས་པ་ཡི་སྐབས་སུ་འཆད་པར་འགྱུར་བ་སྟེ་ཟེར་གོ་ནོ། ད་ཐུན་མོང་གི་རྒྱན་དུ་འདིའི་གཞུང་གི་ལེའུ་གཉིས་པ་གི་སྐབས་སུ་བཤད་ཀྱི་ཡིན་ཟེར། ད་ཐུན་མོང་གི་རྒྱན་དོན་རྒྱན་35་རེད་ལ། སྐབས་དེར་བཤད་ཀྱི་ཡིན་ཟེར་གོ་ནི་རེད། འདིར་ནི་ཟེར། སྐབས་འདི་ནས་ཐུན་མོང་མ་ཡིན་པའི་རྒྱན་གྱི་མཚན་ཉིད་བཤད་ཀྱི་ཡིན་དུ་ཟེར། འདི་ནས་ཡང་གཏམ་བྱས་ནི་རེད། སྙན་ངག་གི་རྒྱན་ཞེས་པ་ལ་ནང་གསེས། རྩ་བ་གི་ནང་གསེས་ཡིན་ན་རྒྱ་གར་ཤར་ལྷོ་གཉིས་ཀ་ཐུན་མོང་གི་རྒྱན་ཟིག་ར་ཐུན་མོང་མ་ཡིན་པའི་རྒྱན་ཟེར་རྒྱུ་ཟིག་ཡོད་གི་ཟེར། འོ་ན་ཐུན་མོང་མ་ཡིན་པའི་རྒྱན་ཟེར་ན་ར་རྒྱ་གར་ཤར་བ་དང་ལྷོ་བ་དཔའ་བོ་ར་ནག་མོ་ཁོ་གཉིས་ཀ་གི་ལྟ་ཚུལ་དུ་མ་འདྲ་ནི་རེད་ལ། འོ་ན་ཐུན་མོང་གི་རྒྱན་དོན་རྒྱན་35་ཐོན་དུས་ད་ལྷོ་ཁོ་གཉིས་ཀ་གི་ལྟ་ཚུལ་གཅིག་ཡིན་ཟེར་གོ་ནི་རེད། དེའི་དོན་གི་ཐུན་མོང་གི་རྒྱན་ཟེར། འདིར་བཞུགས་ཀྱི་སློབ་གྲོགས་རྣམ་པ་ཐམས་ཅད་གོ་ཆོ། ཐུན་མོང་གི་ལྭ་བ་རེ་ཡོད་གི། ད་འདི་ཚང་མ་གི་བ་གི་གོ་ནོ་ཐུན་མོང་གི་ལྭ་བ་རེ་ཡོད་གི། ཐུན་མོང་མ་ཡིན་པའི་ལྭ་བ་སོ་སོ་ཡོད་གི། ཡང་ན་བསམ་ཚུལ་གི་གནས་དེ་རེད། འོ་འུ་ཆོ་འདི་ན་ཐུན་མོང་ཟིག་ཡོད་ནོ་ཚང་མ་བོད་རིགས་ཡིན་པ། ཚང་མ་སློབ་ཆེན་པ་ཡིན་པ། ཚང་མ་ན་གཞོན་ཡིན་པ། ཚང་མ་གི་ཆེད་ལས་རྩོམ་རིག་ཡིན་པ། འདི་ཐམས་ཅད་གི་འུ་ཆོ་ཐུན་མོང་རེད་མོ། རེད་ལ། ཐུན་མོང་གི་ཁྱད་ཆོས་རེད་ལ། རྒྱ་གི་བཤད་ན་ཀུང་ཤིན། དེ་ན་མི་འདྲ་བ། ཐུན་མོང་མ་ཡིན་པ་ཅི་ཟིག་ཡོད་གི། ཨོ་ད་ཕ་ཡུལ་མི་འདྲ་བ་རེད། ལོ་ན་ཚོད་ཡང་བར་ན་ཟླ་བ་ཆ་རེ་ཡོད་ཀྱི། ལོ་གཅིག་གཉིས་རེ་ཡོད་ཀྱི། དེ་མོ་རེད་ལ། བསམ་ཚུལ་གི་ལ་ཁ་ནས་ཡང་འདྲ་རྒྱུ་མ་རེད། དེ་ནས་ཁིར་གི་དགའ་ཕྱོགས་གི་ལ་ཁ་ནས་ཡང་འདྲ་རྒྱུ་མ་རེད། འཇོན་ནུས་གི་ལ་ཁ་ནས་ཡང་འདྲ་རྒྱུ་མ་རེད། སློབ་གྲོགས་འདིར་བཞུགས་གི་སློབ་གྲོགས་ཚང་མ་རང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 ་གི་འཇོན་ནུས་རེ་ཡོད་ནོ་100%ཁོ་ཐག་ཡིན་ནི་རེད། འོན་ཀྱང་འདྲ་རྒྱུ་མ་རེད། ཚང་མ་གི་དགའ་ཕྱོགས་ར་འཇོན་ནུས་དེ་གཅིག་ཡིན་རྒྱུ་མ་རེད། དེ་ལྟ་བུ་ཡིན་ན་ད་ཐུན་མོང་མ་ཡིན་པ་རེད་དེ་ཟེར་གྱི་རེད། ཨོ་ཡ། སྙན་ངག་གི་རྒྱན་སྦྱོར་ཚུལ་དེ་ལ་ཡང་། ལྷོ་ཕྱོགས་པ་དང་ཤར་ཕྱོགས་པ་ཐུན་མོང་དུ་འདོད་པའི་ཐུན་མོང་གི་རྒྱན་དང་དེ་གཉིས་ཀྱི་ཐུན་མོང་མ་ཡིན་པའི་རྒྱན་ཏེ་རྣམ་པ་གཉིས་ཡོད་པ་ལས་སྔ་མ་ནི། བྱ་གཞི་རྒྱ་ཆེ་བས་འོག་ཏུ་ལེའུ་བར་མའི་སྐབས་སུ་ཞིབ་པར་འཆད་པར་འགྱུར་ལ་ཟེར་གོ་ནོ་འདི་སྔ་མ་ཐུན་མོང་གི་རྒྱན་ཟེར་གོ་ནོ་རེད་གོ། ཐུན་མོང་གི་རྒྱན་ད་ལེའུ་གསུམ་པོ་གི་ནང་ནས་ཆེས་མང་བོ་ད་ལེའུ་གཉིས་པ་རེད། དེ་ཅིག་གྲངས་ཀ་གི་ཤོ་ལོ་ཀ་གི་གྲངས་ཀ་གི་ལ་ཁ་དེ་ན་རེ་ཤེས་ནི་མིན་ནས། ཨ་ཡ། ཨོ་ད་དེ་དོན་གི་ད་སྔ་མ་འདི་བྱ་གཞི་དེ་རྒྱ་ཆེ་ནོ་དོན་གི་ཞུ་ནས་ལེའུ་གཉིས་པ་གི་སྐབས་སུ་བཤད་ཀྱི་ཡིན། ཞིབ་ཏུ་བཤད་ཀྱི་ཡིན་ཟེར་གོ་ནོ། སྐབས་འདིར། ལྷོ་ཤར་ཐུན་མོང་མིན་པའི་རྒྱན་གྱི་མཚན་ཉིད་རྣམས་བྱ་གཞི་ཉུང་བའི་གནད་ཀྱིས་སྔོན་དུ་བཤད་པ་ཡིན་ཟེར་གོ་ནོ། རྒྱུན་ལྡན་གྱི་ཆེས་ཐུན་མོང་ར་ཐུན་མོང་མ་ཡིན་པ་ཟེར་གི་ད་གོ་མོ། འདི་ནས་རེད་དེ་རེད། རྩ་བ་གི་ནང་ནས་དེ་ལ་ལྷོ་ཤར་ཐུན་མོང་དང་ཐུན་མོང་མིན་པ་རྣམ་པ་གཉིས་ཟེར། དེ་ན་ཐུན་མོང་སྔ་ན་བཞག་བཞག་གི། ཐུན་མོང་མ་ཡིན་པ་རྗེས་བཞག་བཞག་གི། དེ་ན་ད་འདི་ནས་བཤད་གོ་དུས་ཐུན་མོང་མ་ཡིན་པ་སྔ་ན་བཞག་བཞག་གི། ཐུན་མོང་གི་རྒྱན་གཞུག་ག་བཞག་བཞག་གི། ད་དེ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ཨོ། ཁིར་གི་རྒྱ་ཆེ་ཆུང་ནང་དོན་མང་ཉུང་གི་ཐད་ནས་ད་ཉུང་ཉུང་གོ་སྔ་ན་བཤད་ཀྱི་ཟེར་གོ་ཀ། ཨ་ལེ་མང་བོ་རྗེས་སུ་ཞིབ་མོ་བཤད་ཀྱི་ཟེར་གོ་གི་མོ། ཡ་གསུམ་པ། ཐུན་མོང་མ་ཡིན་པའི་རྒྱན་གྱི་གོ་དོན་བཤད་པ་ཟེར། དེ་ཡང་རྒྱན་གྱི་སྦྱོར་ལུགས་ལ། ལྷོ་ཕྱོགས་བེ་དར་པ་དང་ནི་ཤར་ཕྱོགས་གོ་ཁྲ་བ་ཞེས་པའི་ལམ་སྲོལ་མི་འདྲ་རྣམ་པ་གཉིས་ཟེར། ད་ཁྱེད་དེ་ཉི་མ་ངས་ཁྱེད་རྣམ་པ་བློ་བཟུང་ཟེར་གོ་ནོ་འདི་སྤྱིར་བཏང་ཡིན་ན་བ་གི་ངི་ཆོའི་སྐབས་དེ་ད་སློབ་མ་ཡིན་དུས་ད་ཐམས་ཅད་གི་བ་གི་བློ་ངེས་པར་འཛིན་དགོས་ད། དགེ་རྒན་གི་ཡིན་ན་མིན་ན་བ་གི་འཛིན་གི་འཇོག་བ་ད། རེད་ད་ཁྱེད་རྣམ་པ་ཚོ་གི་དཀའ་ཁག་ཡོད་ཀྱི་རེད་ཟེར། ཀ་མ་ཡིན་ནི་རེད་དྲ་རབ་ཡིན་ན་བ་གི་བཟུང་ན་ད་ཁུར་གི་ཁྱད་ཆོས་རེད། ཨོ་དེ་དང་ད་སྦྱོར་ལུགས་ཀྱི་ལ་ཁ་ནས་ད་སྙན་ངག་གི་རྒྱན་དེ་ཡང་རྒྱ་གར་མཁས་པའི་སྙན་ངག་སྦྱོར་ཚུལ་གྱི་སྒོ་ནས་ཡིན་ན་ལྷོ་ཕྱོགས་བེ་དར་པ་ཟེར། ཨོ་ལེ་བེ་དར་པ་ཟེར། ཤར་ཕྱོགས་གོ་ཁྲ་བ་ཟེར། འདི་མོ་ཟིག་གི་ལམ་སྲོལ་མི་འདྲ་བ་རྣམ་པ་གཉིས་ཡོད་ཟེར་གོ་ཁ། འོ་ན་ད་འདི་ནས་བཤད་གོ་ནོ་བེ་དར་ཞེས་པ། བེ་དར་པ་ཞེས་པའི་བེ་དར་ཟེར་གོ་ནོ་དཔའ་བོ་གི་དོན་ཡིན་ཟེར། པ་ཟེར་ནོ་བདག་སྒྲ་ཡིན་ཟེར་གོ་ཁ། སློབ་དཔོན་དཔའ་བོའི་ཡུལ་ལྷོ་ཕྱོགས་པ་ཡིན་པའི་ཆ་ནས་བཏགས་པ་དང་། གོ་ཁྲ་བ་ཞེས་པ་ནི་དཀར་མོའམ་ནག་མོའི་འཁོར་གྱི་ཡུལ་ཤར་ཕྱོགས་པ་ཡིན་པའི་ཆ་ནས་བཏགས་པ་ཡིན་ཞིང་། ཡུལ་གྲུ་དེ་གཉིས་ཀྱི་མཁས་པ་རྣམས་ནི་འོག་ནས་འཆད་པའི་རྒྱན་བཅུའི་ནང་ནས་རེ་འགའ་མ་གཏོགས་ཕལ་ཆེར་འགལ་བ་ལྟག་སྤྲོད་དུ་བཞེད་པས་ན། རྒྱན་བཅུ་བོ་ལ་རྒྱན་སྦྱོར་ཚུལ་གྱི་སྒོ་ནས་ཐུན་མོང་མ་ཡིན་པའི་རྒྱན་ཞེས་བཏགས་པ་ཡིན་ཟེར་གོ་ནོ་ཀ། ད་ཁིར་གི་དཔེར་བརྗོད་གི་ནས་བཞག་གོ་གི། ལྷོ་ཕྱོགས་ཀྱི་ཉམས་འདོན་ལུགས་སློབ་དཔོན་དཔའ་བོ་གི་སྐྱེས་རབས་34། ཤར་ཕྱོགས་ཀྱི་ཉམས་འདོན་ལུགས་འདི་ཆོས་རྗེ་དགེ་དབང་གི་དཔག་བསམ་འཁྲི་ཤིང་བཞག་བཞག་གོ་ཁ། ད་ཁ་དམ་ལྷོད་གི་ལ་ཁ་ནས་བཞག་ནི་རེད། ཨོ་ཡ། དེ་དང་དུ་སྙན་ངག་གི་རྒྱན་ལ་ཡིན་ན་ཐུན་མོང་མ་ཡིན་པའི་རྒྱན་ཟིག་ར་ཐུན་མོང་གི་རྒྱན་ཟིག་གཉིས་ཡོད་གི། དེ་ཡི་དང་ན་འདིའི་ནང་ནས་གཅིག་རྒྱན་དེ་ལ། རྒྱ་གར་ཤར་ལྷོ་གཉིས་ཀ་གི་གྲུབ་མཐའ་མི་འདྲ་ནི་དོན་གི་རྒྱ་གར་ཤར་ནི་交派，有两个交派，东南的交派。ཤར་ལྷོ་ར་འདི་ཤར་ཕྱོགས་ར་ནུབ་ཕྱོགས་གི་དེ་འདི་ལྷོ་ཕྱོགས་གི་ཁིར་གཉིས་ལུགས་གཉིས་ཀ་མ་འདྲ་ད་གྲུབ་མཐའ་གཉིས་ཀ་གྱུར་སོང་ཟིག། གཅིག་གིས་ཁ་དམ་པ་འཇོག་གོ་ནི། གཅིག་གིས་ཁ་ལྷོད་པ་འཇོག་གོ་ནི། གཅིག་གོ་ཡི་གེ་འཇམ་པོ་མང་ཡོད་ནི། གཅིག་གོ་ཡི་གེ་རྩུབ་མོ་མང་ཡོད་ནི། ད་དེ་གི་ད་བཞེད་ཚུལ་མ་འདྲ་ཁྱེར་སོང་ད་གྲུབ་མཐའ་གཉིས་གི་གྱེས་སོང་ཟིག། དེ་གི་དང་ན་ད་གྲུབ་མཐའ་དེ་གཉིས་ཀ་གི་ད་གཙོ་བོ་འདྲ་འདྲ་བོ་སློབ་དཔོན་དཔའ་བོ་ར་ནག་མོ་ཁུ་གཉིས་ཀ་ཡིན་གོ་གི། དེ་ན་སྐབས་འདི་ནས་ཅི་བྱ་རྒྱུ་དབྱེ་བ། རྒྱ་གར་ཤར་ལྷོ་གཉིས་ཀ་གི་དབྱེ་བ་མི་འདྲ་བ་གཉིས་ཡོད་གི་ཟིག། དེ་འཕྲོ་ནས་ཅི་ཞིག་ལ་ཐུན་མོང་མ་ཡིན་པའི་རྒྱན་ཟེར་ནི་རེད་ཟེར་ན། ད་རྒྱ་གར་ཤར་ལྷོ་གཉིས་ཀ་གི་བཞེད་ཚུལ་མ་འདྲ་ནི་རེད་ཟེར་འདི་ན་བཤད་གོ་ནོ། ཡུལ་གྲུ་དེ་གཉིས་ཀྱི་མཁས་པ་རྣམས་ནི་འོག་ནས་འཆད་པའི་རྒྱན་གྱི་ནང་ནས་རེ་འགའ་མ་གཏོགས་ཕལ་ཆེར་འགལ་བ་ལྟག་སྤྲོད་དུ་བཞེད་པས་ན་རྒྱན་བཅུ་བོ་ལ་སྦྱོར་ཚུལ་གྱི་སྒོ་ནས་ཐུན་མོང་མ་ཡིན་པའི་རྒྱན་ཟེར་ར་ཟེར་གོ་ནོ་ཀ་ཁུར་གི་དོན་འགྲིག་གོ། ཨོ་ལེ། ཐུན་མོང་མ་ཡིན་པའི་རྒྱན་གྱི་དོན། ད་ལྟ་མ་བྲིས་ན་ཆོག་དཔེ་ཆ་ངེས་ན་ཡོད་ངེས་འདི་ག་ཡི་ཁ་ཚང་གི་འཇོག་རྒྱུ་ཆེད་དུ། འོ་ན་ད་ཐུན་མོང་མ་ཡིན་པའི་རྒྱན་དེ་ལ་ནང་གསེས་བཞི་ཡོད་གི། དེ་ཆི་ཟིག་བཤད་གོ་གི་ཟེར་ན། གཙོ་བོ་རྩོམ་ཉམས་འདོན་ཚུལ་དེ་གཙོ་བོ་བཤད་གོ་གི། རྩོམ་གི་ཉམས་འདོན་ཚུལ། གོང་ནས་བཤད་བཏང་ང་རབ་ཏུ་དང་བ་ཁ་གསལ་བ་དེ་མོ་ཡོད་ལ། རྩོམ་གི་ཉམས་འདོན་ཚུལ་དེ་ད་དོན་དམ་པའི་རྩ་ཆེར་གོ་ད་རྩོམ་གཤིས་དེ་རེད་ཡ་ད། རྩོམ་གཤིས་རྩོམ་གི་ཉམས་འདོན་ཚུལ་དེ་མོ་ཟིག་བཤད་གོ་གི། དེ་བཤད་གོ་གི། འདི་བཅུ་བོ་གི་གཙོ་བོ། ད་རྒྱ་གི་བཤད་ན་ཅི། 实质ཟེར་གོ་ཁ། སྙན་ངག་འདི་རྩོམ་ན་ད་འདི་ཕྱོགས་ལས་འདིའི་ནང་ནས་ད་གྲུབ་མཐའ་གཉིས་ཡོད་ཁི་ར། ད་རྒྱུགས་ཆེ་བ་དོན་དམ་པའི་བོད་ཡིན་ན་འདྲ་རྒྱ་གར་ཡིན་ན་འདྲ། སློབ་དཔོན་དཔའ་བོ་གི་ལུགས་དེ་གཞི་ར་འཛིན་གོ་གི། དེ་དང་ན་ད་དེའི་ཁྱད་ཆོས་ཆི་ཟིག་རེད་ཟེར་ན་ཁ་གསལ་བ་དང་དོན་རབ་ཏུ་དང་བ་གསལ་བ། ད་དཔེ་འཇོག་གྱི་ན་ཆུ་ནང་བ་གི་ཆུ་ནང་ན། ཆུ་དྭངས་མོ་ཡིན་ན་བ་གི་ཞབས་ན་རྡོ་ར་ཉ་ར་དེ་མོ་འགྱོ་གི་ན་རིག་ག། འོ་ལ་ཆུ་རྙོག་མ་ཡིན་ན་མི་རིག་གི་མོ། འོ་དེ་མོ་དཔེ་བཞག་གོ་གི། དེའི་དོན་གི་ཨ་ཆོ་ལྟ་བུ་ཟིན་གྱི་ན་འོ་ད། ཚིག་སྙན་ནས་གོ་བདེ་ནས། དེ་འཕྲོ་ནས་དོན་གསལ་ནས་དེ་བ་གི་རྒྱུགས་ཆེ་བ་རེད་ལ། དེའི་དོན་གི་སློབ་དཔོན་དཔའ་བོ་གི་ལུགས་འདི་གཙོ་བོ་རེད། ཨོ་ཡ་དེའི་ཤུལ་ནས། ཐུན་མོང་མ་ཡིན་པའི་རྒྱན་གྱི་ནང་གསེས་འདི་ར་འབྲི་མི་དགོས་ཤོག་དཔེ་ཆ་ངོས་ན་ཡོད་ནི་རེད། ཨོ་ད་ག། དེ་ན་ད་ཁྱེད་རྣམ་པ་གི་འདི་ཤེས་གི་ཤོག། འདི་ཚིག་གཅིག་གི་ཡོད་ནོ་འདི་ད་བཟུང་བཏང་ན་ཧྲ་གི། ད་ཚིག་ལྷུག་གི་ཡོད་ན་ཙི་གེ་ཟིག་མཚམས་མཚམས་མ་ཅིག་གོ་རིམ་འཆུག་རྒྱུ་འདྲ་འདྲ་ལྷག་པར་ནང་ནས་ཆད་རྒྱུ་འདྲ་འདྲ་དེ་མོ་ཡོད་གི། སྦྱོར་བ་རབ་དང་མཉམ་ཉིད་དང་། སྙན་དང་ཤིན་ཏུ་གཞོན་པ་དང་། དོན་གསལ་བ་དང་རྒྱ་ཆེ་བ། བརྗིད་དང་མཛེས་དང་ཏིང་ངེ་འཛིན་ཟེར། ད་ཚིགས་བཅད་ཤོ་ལོ་ཀ་གཅིག་གོ་ནང་ང་ད་ཐུན་མོང་མ་ཡིན་པའི་རྒྱན་བཅུ་བོ་གི་མྱིང་ཐོན་ནས་བཏང་ནི་རེད། ཡོན་ཏན་70་མེ་བརྡར་བའི། ལམ་གྱི་སྲོལ་དུ་ཨ་ལ་སྲོག་ཏུ་བཤད་པ་ཡིན། འདི་དག་ཕལ་ཆེར་ལྡོག་པས་ན་ཟེར། གོ་ཁྲ་བ་ཡི་ལམ་དང་མཚོན་ཟེར་གོ་ནོ་ཀ། ཨོ་ཡ་ཤོ་ལོ་ཀ་གཉིས་ཡོད་གི། དེའི་ནང་གི་ཤོ་ལོ་ཀ་དང་པོ་གི་ནང་ན་ད་ཐུན་མོང་མ་ཡིན་པའི་རྒྱན་བཅུ་བོ་གི་གྲངས་འདྲེན་དུ་ཡོད་གི། ཡ་ད་ནི་འདི་ས་ཁོག་གོ། རྒྱན་བཅུའི་ནང་གསེས་དང་པོ་སྦྱར་བའི་རྒྱན་ཟེར་གོ་ནོ། འདིའི་ནང་ནས་ད་ཆེས་རགས་རིམ་ཙམ་ཐུན་མོང་མ་ཡིན་པའི་རྒྱན་བཅུ་བོ་གི་ནང་ནས་རྗེས་གི་མཛེས་པའི་རྒྱན་འདྲ་ཏིང་ངེ་འཛིན་གྱི་རྒྱན་དེ་ཅིག་ལྟ་ཡ། ལྷག་པར་ཏིང་ངེ་འཛིན་གྱི་རྒྱན་དེ་ད་དེ་ཉི་མ་ཆི་བཤད་དང་སྙན་ངག་གི་མཚན་ཉིད་ཅིག་ལྟ་གོ་བྲིས་ས་སོ། ངས་དེའི་ནང་ནས་ཡིད་གཟུགས་ཟིག་བཤད་ལ་མོ། ཨོ་ལེ་ཡིད་གཟུགས་ཡང་ན་ཡིད་བརྙན། ཨོ་ལེ། 意象ཟེར་གོ་ལ། ཨོ་ཡ། དོ་ད་ལྟ་གི་འདི་ཐུན་མོང་མ་ཡིན་པའི་རྒྱན་གྱི་ནང་གི་མཛེས་པའི་རྒྱན་འདྲ་ཏིང་ངེ་འཛིན་གྱི་རྒྱན་གྱི་ནང་ན་ད་ཧ་ཅང་རྒྱུགས་ཆེ་བ་རེད། ཞེས་དེ་གཅིག་ལྟ་ཡ། དེ་རྒྱུན་ལྡན་གྱི་འུ་ཆོ་རྩོམ་ད་ཕྱིར་གོ་ནི་རེད། སྔ་ཕྱིར་གཉིས་ཀ་གི་སྔོན་གྱི་རྩོམ་ར་དེང་སང་གི་རྩོམ་གཉིས་ཀ་གི་ནང་ནས་ཧ་ཅང་མཐོང་རྒྱུ་ཡོད་ནི་དེ། ཐབས་དེ་རྩོམ་ཐབས་དེ་ཧ་ཅང་གོ་ནི་དེ་མོ་ཟིག་རེད། དེ་གཅིག་ལྟ་ཡ། མ་གཏོགས་ད་གོང་མ་ཆ་བོ་ཅིག་རགས་རིམ་ཙམ་ཟིག་ལྟ་ར་ཆོག་གི། ཐུན་མོང་མ་ཡིན་པའི་རྒྱན་བཅུ་བོའི་ནང་གི་ནང་གསེས་དང་པོ་སྦྱར་བའི་རྒྱན་སྤྱིར་བཤད་པ་ཟེར་གོ་ནོ། སྦྱར་བ་སྲོག་ཆུང་ཡི་གེའི་མཆོག་ཟེར། སློབ་པ་ཉིད་ཀྱིས་མ་རེག་པའོ་ཟེར་གོ་ནོ། སྦྱར་བ་ཞེས་པ་ནི་སྲོག་ཆུང་གི་ཡི་གེ་མང་བ་མཆོག་ཡིན་དུ་ཟེར་ནི་རེད། ད་དོན་དམ་པའི་སྲོག་ཆུང་ཟེར་གོ་ནོ། མཆོག་ཟེར་གོ་ནོ། སློབ་པ་ཟེར་གོ་ནོ། ད་འཇམ་པ་ཟེར་གོ་ནོ། ཡང་བ་ཟེར་གོ་ནོ་ཡོངས་རྫོགས་དོན་གཅིག་རེད། དེ་དང་ན། རྒྱ་གར་སློབ་པ་ལྟ་བུ་ཟིག་ཡིན་ན། ཡི་གེ་གི་མཆོག་དང་ཟེར་ན་ར་ཆོག། ཡི་གེའི་མཆོག་དང་ཡང་ན་ཡི་གེ་འཇམ་པ། ཡི་གེ་ཡང་བ། ཡི་གེ་སློབ་པ། འོ་འདི་མོ། ད་མང་ནི་དེའི་ནང་ཡང་ཙི་གེ་ཟིག་ཐམས་ཅད་པོ་ཡང་དུ་མིན་ནི། ད་ཅིག་ནང་ཙི་གེ་ཟིག་རྩུབ་མོ་ར་འདྲེས་ནི་དེ་མོ་བཤད་གོ་གི། སྦྱར་བའི་རྒྱན་ནི་སྲོག་ཆུང་གི་ཡི་གེའི་མཆོག་སྟེ་སློབ་པའི། མཆོག་སྟེ་སློབ་པ་ཟེར་གོ་ནོ་འདི་ནི། ལེགས་བཅོས་ཀྱི་སྒྲ་གན་གི་དོན་དམ་པའི་མཆོག་ར་སློབ་པ་གི་ཡི་གེ་ཅིག་འདྲ་མཚུངས་འདྲ་འདྲ་ད་དེ་བཞག་བཞག་གོ་ཁ། འདི་ནི་ཨོ་ལེ། སློབ་པའི་ཡི་གེ་ཁོ་ནར་སྦྱར་བའི་སྐྱོན་གྱིས་མ་རེག་པ་ཞིག་སྟེ། འོ་ན་ད་སློབ་པ་ཡང་ན་འཇམ་པའི་ཡི་གེ་ཏག་ཏག་མ་ཡིན་པ་ཁོ་ན་མ་ཡིན་པ་དེའི་ནང་ང་རྩུབ་མོ་གི་ཡི་གེ་ར་ཙི་གེ་རེ་ཡོད་ཀྱི། ཨོ་དེ་མོ་བཤད་གི་ཡོད་གི། ད་འདི་འུ་ཆོ་དཔེ་ཆ་གི་སྟེང་ནས་བཤད་གོ་ནོ་ར་གཞུང་ལུགས་གཞན་པ་ནས་བཤད་ནོ་ར་ཁྱད་པར་ཙི་ཙ་ཙི་ཙ་ཡོད་ཀྱི་ཡོད་གི། དེ་ཡང་ཐམས་ཅད་འཇམ་པ་ནི་སྦྱོར་བ་སློབ་པའི་སྐྱོན་ཡིན་པས་རྩུབ་པ་ཤས་ཆེ་ཞིང་འཇམ་པ་ཡང་ཅུང་ཟད་བསྲེས་པའི་ཚིག་སྦྱོར་ཞིག་ལ་ལེའུ་དང་པོའི་སྐབས་ནས་བཤད་པའི་སྦྱར་བའི་རྒྱན་ཞེས་ཟེར་ཞིང་ཟེར་གོ་ནོ། འོ་ན་ད་འདི་ནས་ཨ་ལགས་ཚང་གི་འདི་རྒྱ་གར་ལྷོ་བ་གི་ལུགས་ལྟར་ན་ད་འདི་ནས་འཇམ་པ་ཅུང་ཟད་བསྲེས་ཤིང་འདི་ཡི་གེ་རྩུབ་པ་དེ་མང་བ་ཟེར་གོ་གི། ཡང་གཞུང་ལུགས་ལ་ལ་གི་ནང་ནས་དེ་གཉིས་ཀ་གོ་ལྡོག་བཞག་གོ་གི། ད་ལྟ་ཞིག་སློབ་དཔོན་དཔའ་བོ་ར་འདི་གཉིས་ཀྱི་ལུགས་ཅིག་ལྟ་ར། འདི་དང་ལེའུ་གཉིས་སྐབས་ཀྱི་སྦྱར་བའི་རྒྱན་གཉིས་མི་འདྲ་ཡང་། འོ་ཀ་མིང་འདྲ་ཡང་དོན་མི་འདྲ་ཟེར་གོ་ནོ། འདི་རིགས་འདི་ནས་སྦྱར་བའི་རྒྱན་ཟེར་གོ་ནོ་ར། འདི་ལེའུ་གཉིས་པ་གི་ནང་ནས་སྦྱར་བའི་རྒྱན་ཟེར་གྱི་ཟེར་གོ་ནོ་གཉིས་ཀ་མི་འདྲ་ཟེར། མྱིང་འདྲ་གི་ར་དོན་མི་འདྲ་གི་ཟེར། འདི་ནི་སྒྲ་གི་ལྗིད་ཡང་གི་སྒོ་ནས་སྒྲ་གདངས་ལྗིད་ཡང་ཕྱོགས་གཅིག་ཏུ་སྦྱར་བ་ཡིན་ལ། ལེའུ་གཉིས་པའི་སྐབས་ནས་བཤད་གོ་ནོ་གི་སྦྱར་བའི་རྒྱན་ཟེར་གོ་ནོ་སྒྲ་འདྲ་བ་དོན་འདྲ་བ་ཕན་ཚུན་སྦྱར། སྒྲ་སྦྱར་བ་དང་དོན་སྦྱར་བ། སྒྲ་གཅིག་གིས་དོན་དུ་མ་སྟོན་རྒྱུ་འདྲ་འདྲ། ཡང་ན་དོན་བརྗོད་རྒྱུ་འདྲ་འདྲ། ཨོ་ད་དེ་མོ་ཟིག་གི་རིགས་གཉིས་ཡོད་ནི། དེའི་དོན་གི་ཐུན་མོང་གི་རྒྱན་དང་ཐུན་མོང་མ་ཡིན་པའི་རྒྱན་གྱི་ནང་ན་སྦྱར་རྒྱན་གཉིས་ཡོད་ནོ་དེ་གཉིས་ཀ་མི་འདྲ་གི་ཟེར་གོ་ནི་རེད། འདི་གཅིག་ཤེས་ཤོག་དེ་ནས་སྦྱར་བའི་རྒྱན་ལས་འཕྲོས་པའི་ཡི་གེ་རྣམས་ཀྱི་སྲོག་ཆེན་སྲོག་ཆུང་གི་ཁྱད་པར་ངོས་འཛིན་པ་ཟེར་གོ་ནོ་འདི་གནད་འགག་བཟང་བ་ཅིག་སྟེ། གསལ་བྱེད་སྡེ་བ་གི་ནང་ནས་བཤད་གོ་ནོ་ཀ། ད་སྡེ་བ་དང་པོ་གི་ནང་ནས་ག་ཙ་ཀྲ་ཏ་པ་ཕོ་གི་ཡི་གེ་ཆ་བོ། འདི་དང་པོ་ཟེར་གོ་ཁ། གསལ་བྱེད་སྡེ་བ་རྣམས་ཀྱི་ནི་དང་པོ་གསུམ་པ་ལྔ་བ་དང་ཟེར་གོ་ནོ། དང་པོ་གསུམ་པ་ལྔ་བ་ཟེར་གོ་ནོ་སྡེ་བ་བཤད་གོ་ནོ་རེད། སྡེ་བ་དང་པོ་གི་ནང་ནས་ག་ཙ་ཀྲ་ཏ་པ། སྡེ་བ་གསུམ་པ་གི་ནང་ནས་ད་ཕྱིར་གོ་ནོ་ག་ཛ་འདྲ་ད་བ་རེད་ལ། ག་ཛ་འདྲ་ད་བ་ད་འོ་དེ། ཡི་གེ་ལོག་གི་ཡི་གེ་ཟེར་གོ་ནོ་ར། དེ་བཤད་གོ་ནོ་རེད་གོ། དེ་ནས་ལྔ་བ་གི་ནང་ནས་ང་ཉ་ན་ན་མ། ང་ཉ་ན་ན་མ། དེ་འཕྲོ་ད་མཐར་གནས་རྣམས་ཀྱི་སྲོག་ཆུང་སྟེ་ཟེར་གོ་ནོ། མཐར་གནས་གི་ཡི་གེ་ཡ་ར་ལ་ཝ། ཨོ་ལེ་ཡ་ར་ལ་ཝ། ད་ཧ་ར་སི་ར་ཡི་གེ་19་བོ་འདི་ད་ཆི་ཟེར་གོ་གི་ཟེར། སྲོག་ཆུང་ཟེར་ར་ཟེར། སྲོག་ཆུང་ཟེར་གོ་ནོ་འཇམ་པའི་ཡི་གེ་ར་ཟེར་གི་ཟེར། སྲོག་ཆུང་སྟེ་ཟེར། སྡེ་བའི་གཉིས་པ་བཞི་བ་དང་། དྲོ་བ་མཐར་གསལ་ཡི་གེ་རྣམས་སྲོག་ཆེན་ཞེས་སུ་བརྗོད་པ་ཡིན་ཟེར་གོ་ནོ། སྡེ་བ་གཉིས་པ་ད་ཁ་ཚ་ཁྲ་ཐ་ཕ་ཆ་བོ་རེད་ལ། ཨོ་ལེ། འུ་ཆོ་ལྟར་ན་འདི་མ་ནིང་གི་ཡི་གེ་ཆ་བོ་རེད་མོ། དེ་འཕྲོ་ནས་མཐུག་གི་ཡི་གེ་ཆ་བོ། ག་ཛ་དྲ་ད་བ། ཨོ་ལེ། དེ་འཕྲོ་ནས་ད་དྲོ་བའི་ཡི་གེ་ཟེར། དྲོ་བ་མཐར་གསལ་ཡི་གེ་ཟེར་གོ་ནོ། དྲོ་བའི་ཡི་གེ་ད་གང་ཡིན་འདྲ། ཤ་ཁ་ས་ཧ་དེ་ཆོ་ཡིན་ན། ཨོ་ལེ་ཧ། དེ་འཕྲོ་དང་ཆ་རེད་མོ། འདི་ནི་མཐར་གསལ་གི་ཡི་གེ། ཨོ་ལེ་ཆ། ག་ཡི་ཙི་གི་ཁ་འོག་ན་ཤ་ཟིག་ཁ་ཕྱིར་ར་ལོག་དོ་ལ། ཨོ་ཡ། དེ་དང་ད་ཡི་གེ་འདི་ཆོ་འདོན་དགོས་དུས་དྲོ་བ་ཟེར་གོ་ནོ། ཡི་གེ་འདི་ཆོ་འདོན་དགོས་དུས་འདི་དབུགས་ཡོང་དགོས་གི་མོ་ལོག་གི་ལ་ཁ། ཁ། ཨོ་ལེ་ད་དཔེ་འཇོག་རྒྱུ་ན་མ་ནིང་གི་ཡི་གེ་ཆོ་བར་དེར་མོ། ཁ་ཚ་ཁྲ་ཐ་ཕ་ཟེར། དེ་ཆོ་རེད་ལ། ད་འདི་ནས་བཤད་གོ་ནོ་ཡི་གེ་འདི་ཆོ་གི་ཅི་འདོན་དགོས་དུས་ས་སོ། སྒྲ་འདི་ཡོང་དགོས་གི། དཔེ་འཇོག་རྒྱུ་ན་ཅི་ས་ཟེར་ནོ་ར་ས་ཟེར་ནོ་གཉིས་ཀ། ཤ་ས་ཨ་ཡ་གི་ས་ར། དེའི་ས་གཉིས་ཀ་སྒྲ་མི་འདྲ་ག། གཅིག་གོ་སྒྲ་དབུགས་བྱས་འདོན་དགོས་གི། གཅིག་གོ་འདོན་གི་མེད་ཁ། ཨོ་ཡ། དེའི་ཁྱད་པར་གི་དྲོ་བའི་ཡི་གེ་ཟེར་དོན་དེ་རེད། མཐར་གསལ་གི་ཡི་གེ་ཟེར་དོན་ཆེས་མཐའ་མ་ན་ཡོད་ནོ་གི་ཡི་གེ་དེ་ད་ཆ་ཡིག་ཁུར་རོ་འཇོག་གོ་གི། དེ་དང་ན་ཡི་གེ་འདི་ཆོ་ལ་སྲོག་ཆེན་ཟེར་གོ་གི་ཟེར། འདི་ལེགས་སྦྱར་གི་ཡི་གེ་ལྟར་ན་ད་མཐུག་གི་ཡི་གེ་ར་ལོག་གི་ཡི་གེ་ཚང་མ་ནང་ང་བཞག་བཞག་ཁ། གསལ་བྱེད་འདི་ག་ནང་ནས་གསལ་བྱེད་34་ནང་ནས་དེ་གི་བཤད་གོ་གི་མོ། བོད་ཡིག་ཅ་ཆ་ཇ་གསུམ་པོ། དེ་ནས་དེ་དང་འདྲ་བའི་ཙ་ཚ་ཛ། དེ་འཕྲོ་ནས་ཤ། ད་ཤ། ས། ས། ཨ། ད་ཨ་འདི་ཆོ་ད་ཡང་བོད་ཡིག་ལྟར་ན་ད་ཡང་ག་ཆོ་ཁ་ཚིག་སྦྱོར་བྱས་ནས་འཛིན་ཟེར་གོ་ནོ། ད་ཡང་དེ་ཡང་འཇམ་པའི་ཡི་གེ་ར་འདི་རྩུབ་པའི་ཡི་གེ་ཁྱད་པར་དེ་གི་བཀར་གོ། བོད་ཡིག་ར་ལེགས་སྦྱར་གི་གཉིས་ཀ་ད་གསལ་བྱེད་གི་མང་ཉུང་ལྟར་དེ་གི་བཀར་གོ། འདི་རང་རང་གི་མ་ར་སོང་བ་ཞིག་སྟེ། དེ་ནས་འདི་ས་ཤོག་ག་ཞིག་སྟེ། འདི་ནས་སྐབས་འདིར་བཤད་པའི་སྲོག་ཆུང་གི་ཡི་གེ་ཞེས་པ་ནི་ཟེར་གོ་ནོ་ག། སྐབས་འདིར་བཤད་པའི་སྲོག་ཆུང་གི་ཡི་གེ་ཞེས་པ་དང་། འཇམ་པ་དང་ཡང་བ་དང་ལྷོད་པ་དང་ཡི་གེ་མཆོག་ཅེས་པ་རྣམས་མིང་གི་རྣམ་གྲངས་ཡིན་ཟེར་གོ་ནོ། དེ་བཞིན་དུ་སྲོག་ཆེན་ར་རྩུབ་པ་ལྗི་བ་དམ་པ་དམན་པའི་ཡི་གེ་ལ་སོགས་པ་ཡང་། ད་སྲོག་ག་རེ་ལ་ཟེར་རམ། འདི་སྐོར་གཅིག་རེད་ལ། མིང་གི་རྣམ་གྲངས་རེད་མོ། འདི་ཙི་གེ་ཟིག་དེ་གོ། འདི་ཅིག་ཤེས་གི་ཤོག། དེ་དང་ད་ཆོ་ད་གི་འདི་ནང་ན་ད་ཁེ་རེ་ཟིག་མེད་གི། མ་ར་སོང་ངེ་ར། ཏིང་ངེ་འཛིན་གི་རྒྱན་ན་ཐོན་འདྲི་གི་ཤེས་ཅིག་ལྟ། ཡ། དེ་དང་ན་ཅི་དེ་རིང་ལེའུ་གསུམ་པ། ད་ཐུན་མོང་མ་ཡིན་པའི་རྒྱན་གི་ནང་གསེས་གི་དཔེར་བརྗོད་གཅིག་གཉིས་ཟིག་ག་ཅིག་དེ་དང་ན་ད་འུ་ཆོ་འདི་ཚར་འགྱོ་ག། ད་སང་གི་བདུན་ཕྲག་འདིའི་ནང་ང་ལེའུ་དང་པོ་ཚར་འགྱོ་གི། དེ་ནས་བདུན་ཕྲག་རྗེས་མ་ནས་ད་འུ་ཆོ་ལེའུ་གཉིས་པ་ལྟ། ད་འུ་ཆོ་མང་ཤོས་ར་གཞི་ར་འཛིན་གོ་ནོ་ལེའུ་གཉིས་པ་རེད་དྲ། ལེའུ་དང་པོའི་ནང་ན་འུ་ཆོ་ཡང་ཤེས་བྱ་ཟིག་སྐོར་ཟིག་ངེས་རྒྱུ་ཡོད་གི། དེ་དོན་གི་ད་ལྟ་ཁན་སེ་འུ་ཆོ་ཧ་ལམ་བདུན་ཕྲག་བཞི་གི་རིང་ང་། བདུན་ཕྲག་བཞི་གི་རིང་ང་སློབ་ཐུན་བརྒྱད། སློབ་ཐུན་བརྒྱད་འདྲ་ཟིག་སློབ་ཐུན་བདུན་རེད་ལ། སང་ཉིན་གནངས་ཉིན་གཅིག་ཁྲིད་བཏང་ན་སློབ་ཐུན་བདུན་རེད། སློབ་ཐུན་བདུན་གི་ནང་ང་འུ་ཆོ་ད་གི་ལེའུ་དང་པོ་དེ་ད་འགྲུབ་སོང་ནི་རེད། བདུན་ཕྲག་རྗེས་མ་ནས་བ་ལས་ཀྱི་ལེའུ་གཉིས་པ་ལྟ་ཡིན། དེ་གཅིག་རེད། ད་ནི་ངས་ཁྱེད་ཆོ་ལས་བྱ་ཟིག་ད་བཞག་གོ་འདི་འདྲ་འདི་འདྲ།